ང་རང་ཚོའི་བདེ་བ་ཟེར་མཁན་དེ་ཚེ་འདིའི་བདེ་བ་གཅིག་པུ་གི་ནི་བདེ་བ་རེད་ཟེར་ལབ་ནས་དེ་ཙམ་ལ་ངོས་འཛིན་བྱས་ན་ཨ་ནི་ཚེ་འདིའི་བདེ་བ་ཟེར་མཁན་དེ་རགས་པ་ཐུང་ཐུང་རེད་བ། བདེ་བ་དེ་ཡང་ཨ་ནི་སྡུག་བསྔལ་དང་མ་འདྲེས་པའི་བདེ་བ་མེད་པ་ཡིན་པ་རེད་བ། ཚེ་འདིའི་བདེ་བ་དེ་རེད་བ། དཔེར་ན་ང་རང་ཚོ་ཁ་ལག་ཟ་མོག་མོག་ཟ་བའི་བདེ་བ་རེད་བ་ཅིག་ཡིན་ན་རེད་བ། ཨ་ནི་ཁ་ཐུག་དེ་བདེ་བ་ཅིག་ཡོད་རེད་དེ་ཟ་དྲགས་ན། ཨ་ནི་གྲོད་ཁོག་རྒྱག་གྲོད་ཁོག་ན་ཚ་བཏང་ཡག་དེ་རེད་བ་ད། ཨ་ནི་ད་ག་ནང་བཞིན་གྱི་དེའི་རྐྱེན་པས་ཨ་ནི་ནད་གཞི་འཁྲུག་ཡག་དེ་རེད་བ། འདྲ་མི་འདྲ་ཡོང་ཡག་འདུག་བ། ང་རང་ཚོ་ཁ་ལག་ཟ་ནས་ཨ་ནི་འགྲོ་སོང་ཞེ་དྲག་བཏང་ན་པེ་ཤག་བུ་ལོན་ཟུག་ཡག་ཨ་ནི་མི་ལ་པེ་ཤག་གཡར་དགོས་ཡག་དེའི་མཉམ་དུ་སྡུག་བསྔལ་མང་པོ་ཅིག་ཁྲིད་ཡོང་གི་འདུག་བ། བདེ་བ་གཅིག་གི་མཉམ་དུ་སྡུག་བསྔལ་མང་པོ་ཅིག་ཁྲིད་ཡོང་གི་ཡོད་རེད་མ་གཏོགས་སྡུག་བསྔལ་དང་མ་འདྲེས་པའི་བདེ་བ་ཅིག་མེད་ཡིན་པ་ཚེ་འདིའི་བདེ་བ་དེ་རེད་བ། དེ་ཡིན་དུས་ཙང་ནས་ཨ་ནི་ཚེ་འདིའི་བདེ་བ་གཅིག་པུ་དོན་དུ་གཉེར་ན་ཧ་ཅང་གི་བློ་ཆུང་ཆུང་། མི་བློ་སྦུ་སུ་དོག་པོ་ཅིག་ཆགས་བསྡད་རེད་བ། དེ་དེ་འདྲས་མ་རེད་ཟེར་བ། ཚེ་འདིའི་བདེ་བ་གཅིག་པུ་གང་ཡང་མ་རེད། ཚེ་འདིའི་བདེ་བ་དེ་དགོས་ད་དགོས་རེད་དེ་དེ་གཅིག་པུ་མ་རེད། བདེ་བ་ཟེར་ན་སྐྱེ་བ་ཕྱི་མ་དེ་ཕྱི་མའི་ཕྱི་མ་ཕྱི་མའི་ཕྱི་མ་ཐག་རིང་པོ་ནས་ཕར་བདེ་སྐྱིད་ཡོད་དེ་ནི་ཟེར་བ། ཨོ་དེ་འདྲས་ཅིག་གི་བདེ་སྐྱིད་ཡོང་ཡག་ཅིག་དོན་སྙིང་ཆེ་བོ་རེད། དེ་འདྲས་ཡོང་ཡག་དེ་གི་གཞི་རྩ་དེ་ཡང་ཨ་ནི་ང་རང་ཚོ་ད་ལྟའི་སེམས་འདི་འདུལ་ཡག་རེད་བ། ད་ལྟའི་སེམས་འདི་འདུལ། ད་ལྟའི་སྤྱོད་ལམ་འདི་ཡག་པོ་འཁྱེར་རེད་བ་ད། ཨོ་དེ་ཨ་ནི་སྡིག་པ་དེ་དེ་འདྲས་ནོར་འཁྲུལ་བྱུང་སོང་བཤགས་པ་བྱས་རེད་བ། ཨོ་དེ་འདྲས་བྱས་ནས་རང་སེམས་ཡག་པོ་འདུལ་གི་ཡིན་ན་ཨ་ནི་དེ་ལ་བརྟེན་ནས་ཨ་ནི་མ་འོངས་པ་ན་བདེ་སྐྱིད་ཡོང་ཡག་གི་ས་བོན་བཞག་དེ་ལ་བརྟེན་ནས་བྱུང་གི་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་དེ་ལ་ཨ་ནི་ང་རང་ཚོའི་ཕལ་པ་ཚོ་གི་བསམ་བློ་བཏང་ཡག་བྱས་ན་མི་དེ་ལམ་འགྲོ་ཆེན་པོ་རེད་ཟེར་གི་རེད་བ། ལམ་འགྲོ་ཆེ་ཡག་གང་ཡང་ཡོད་མ་རེད་བ། ལམ་འགྲོ་ཟེར་ཡག་དེ་འཇིག་རྟེན་པའི་སྐད་ཆ་ད་ག་བཤད་བཞག་རེད་མ་གཏོགས་ཚེ་སྔ་མ་བསོད་ནམས་བསགས་བཞག་མཁན་མི་ཞིག་ཡིན་པ་རེད་བ་ད། ཚེ་སྔ་མ་བསོད་ནམས་བསགས་པ་ཡིན་དུས་ཚེ་འདི་ལ་ཡང་ཨ་ནི་རྐྱེན་གང་ག་འཛོམས་ཡོང་རེད་བ། ཨོ་དེ་རེད། ཨ་ནི་ཁ་ཤས་ཐབས་ཤེས་རྒོད་པོ་དང་ཤེས་ཡོན་འཛོམས་པོ་ག་ཚད་ཡོད་ན་ཡང་ཨ་ནི་ལམ་འགྲོ་མ་རྒྱུག་ལམ་འགྲོ་མ་རྒྱུག་པ་མ་རེད། ཆ་རྐྱེན་མ་ཚང་བ་རེད་བ། སྐྱེ་བ་སྔ་མའི་བསོད་ནམས་བསགས་ཡག་བསགས་རྒྱབ་ཀྱི་ནུས་པ་དེ་མེད་པ་ཡིན་ཙང་ཨ་ནི་ཐབས་ཤེས་ག་འདྲ་བྱས་ནས་ཐོན་གྱི་ཡོད་མ་རེད་བ། འོ་ད་དེ་འདྲས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་དེ་འདྲས་ལ་བསམ་བློ་བཏང་ན་རེད་བ། ང་རང་ཚོ་བས་ག་རེ་ཟེར་རེད། ཆོས་བྱེད་ཟེར་ཡ་དེ་ད་ག་ཟེར་སྔ་མའི་ལུགས་སྲོལ་གྱི་བཟོ་འདྲ་ཅིག་རེད་བ། འོ་མ་ཎི་བགྲང་དགོས་རེད་ད། མ་ཎི་བགྲང་ཡ་རྒན་གོག་ཆགས་སོང་མ་ཎི་བགྲང་དགོས། ད་ལྟ་ང་ཚོ་ལོ་ཆུང་ཆུང་ཡིན་པ་ག་འདྲ་བྱེད་དགོས་མ་རེད་ཟེར་བ། རྒན་གོག་ཆགས་སོང་ད་མ་ཎི་བགྲང་ཡ་མ་གཏོགས་ཡོད་མ་རེད་ཟེར་བ། ཁུ་སྐྱོ་ཅིག་ལ་བསྡད་ཇ་ཅིག་འཐུང་ནས་མ་ཎི་བགྲང་སྡོད་ཟེར། དེ་འདྲའི་བཟོ་འདྲ་ཅིག་ངོས་འཛིན་བྱས་ན་ཧ་ཅང་ཐབས་སྐྱོ་པོ་ཆགས་རེད་བ་ད། ཆོས་བྱེད་ཟེར་ཡ་དེ་སོ་སོའི་བདེ་བ་དང་སྡུག་བསྔལ་གཉིས་ཐུག་གི་ཡོད་རེད་བ། འོ་དེ་རེད། དེའི་ནང་ནས་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་རྒྱུ་མཚན་ཡང་དག་དང་ལྡན་པའི་ཆོས་རེད་བ། འོ་དེ་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་སོ་སོ་གི་སྐྱེ་བ་འདི་ཙམ་མ་ཡིན་པ་སྐྱེ་བ་ཕྱི་མ་ཕྱི་མའི་ཕྱི་མ་ཕྱི་མའི་ཕྱི་མ། འོ་དེ་འདྲའི་བྱས་ནས་ཕར་བདེ་བ་ཆེན་པོ་ཅིག་ཡོང་ཡག་ལ་ཨ་ནི་བསམ་བློ་བཏང་ཡོང་དུས་ཙང་ནས་དེའི་གཞི་རྩ་དེ་ཨ་ནི་འོ་དེ་ལས་རྒྱུ་འབྲས་ལ་ཐུག་འགྲོ་གི་འདུག་བ། དེ་ཏན་ཏན་ཡོད་རེད། ང་རང་ཚོ་རེད་བ། མི་དེ་འདྲའི་ཁ་ཤས་ང་རང་ཚོ་ཞེ་དྲག་ཡོང་རེད་བ། ང་ཚོ་མི་དེ་འདྲའི་ཁ་ཤས་ཨ་ནི་སོ་སོ་ཆུང་དུས་ཙམ་ནས་ཕ་མའི་ཁ་ལ་མ་ཉན་པ། ཕ་མ་ལ་ཡ་ལན་ལོག་ཕ་མ་ལ་ཨ་ནི་སྡུག་པོ་ཞེ་དྲག་བྱས། ལས་འབྲས་ཁྱད་གསོད་བྱེད་མཁན་མི་དེ་ཚེ་འདི་ལ་མཐོང་ཆོས་མྱོང་འགྱུར་མྱོང་རྒྱུ་ཡོང་མཁན་ཞེ་དྲག་ཡོད་རེད། ཆོས་ཁས་ལེན་མི་ལེན་གཉིས་ཀ་ཐོག་ལ་ཡོང་གི་འདུག་བ། ང་རང་ཚོས་མངོན་སུམ་དོ་སྣང་བྱས་ན་རེད་བ། ལས་རྒྱུ་འབྲས་འཁོར་ཡོང་གི་ཡོད་རེད་བ། དེ་ནང་བཞིན་ཨ་ནི་ཚེ་སྟོད་ལ་ཡ་ཡག་པོ་བྱེད་མཁན་དེ་ཚོ་དཔེར་ན་ང་རང་ཚོ་གྲྭ་སའི་ནང་ལ་ཡ་ཕྱག་དཔེ་ཚུལ་བཞིན་གཟིགས་མཁན་དེ་འདྲ་ཡིན་ན་རེད་བ། ཚུལ་བཞིན་གཟིགས་མཁན་དེ་འདྲ་ཡིན་ན་དེའི་ཚེ་གཞུག་དེ་ལ་ཡ་ད་དངོས་གནས་དྲང་གནས་ཀྱི་ཅིག་ལུང་པ་ཆུས་ཁྱེར་རེ་བཟོ་འདྲ་དེ་འདྲ་དམག་འཁྲུག་ཆེན་པོ་དེ་འདྲ་ཡོང་ན་རྒྱུག་པ་ལེན་འདུག་རེད་མ་གཏོགས། དེ་མ་ཡིན་པའི་སོ་སོ་དུས་བདེ་ཞི་འཇགས་ཀྱི་ཐོག་ལ་མི་ཚེ་སྐྱེལ་རེ་ཡིན་ན་དེའི་ཚེ་མཇུག་དེ་ལ་སྐྱིད་པོ་ཅིག་དང་བཟང་པོ་ཅིག་མཐའ་བཟང་པོ་ཅིག་ཡོང་ང་དེ་བརྒྱ་ཆ་100་ཐམ་པ་པའི་ཐག་ཆོད། སྡུག་པོ་བྱུང་བའི་མཚན་གཞི་ཅི་ཡང་བསྟན་ཡ་མེད་རེད་བ། སོ་སོ་གང་ག་ཆོས་བདེན་པ་ཡིན་པས་ནི། འོ་ད་དེ་ཅིག་ཡོད་རེད་བ། ཆོས་བདེན་པ་ཡིན་པས་ནི་དེ་ཅིག་དེ་ཡིན་ཙང་ང་རང་ཚོ་ལས་རྒྱུ་འབྲས་ལ་ཡ་ཡིད་ཆེས་བྱེད་ཡ་དེ་ནི་གཙོ་བོ་རེད་བ། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ཡ་དེ་གཙོ་བོ་ཅིག་དེ་ཡིན་ན་ང་ཚོ་ཕྱག་དཔེ་གཟིགས་དུས་ཡིན་གཅིག་མིན་གཅིག་སེམས་རྒྱུད་དང་འབྲེལ་ནས་རེད་བ། ད་ངས་ད་བཤད་ཤེས་ཀྱི་མི་འདུག་སྟེ། ཡིན་ནའང་ང་རང་ཚོ་ག་རེ་ཟེར་བ་རེད། ཁྱེད་རང་ཚོ་གིས་ང་ལ་དཔེ་ཆ་རེ་ཁྲིད་ག་བྱེད། ངས་ཨ་ནི་ཁ་བཙུམ་བསྡད་ན་ཏོག་ཙམ་འགྲིག་གི་མི་འདུག་བ། སེམས་པ་སེམས་སྡུག་ཅག་ལ་ཆགས་འགྲོ་གི་འདུག་བ། སོ་སོ་ལ་ཉམས་ལེན་ཡག་པོ་ཡོད་མ་རེད་དེ་གང་ཐུབ་ཐུབ་ཀྱི་རེ་སྐུལ་ཞུས་ན་རེད་བ། ད་འོ་ད་དེ་རེད། ཨ་ནི་སེམས་རྒྱུད་དང་འབྲེལ་བ་ཅིག་བྱུང་གི་ཡིན་ན་ཨ་ནི་འཕྲལ་དུ་བདེ་བ་ཕུགས་སུ་སྐྱིད་པ་རེད་བ། ཨ་ནི་རང་ལ་ཕན་པ་གཞན་ལ་ཕན་པ་གཉིས་ཀ་ཡོང་གི་རེད་བ། ཨ་ནི་དེའི་ནང་ནས་ལྷག་པར་དུ་ང་རང་ཚོ་མ་འོངས་པ་ལ་ཡང་མི་ལ་ཆོས་བཤད་པ་ཡིན་ན་ཡང་ཨ་ནི་སེམས་རྒྱུད་འདུལ་ཐབས་ཀྱི་སྒང་ལ་ཕར་ཁྱེར་ནས་ཆོས་བཤད་ཀྱི་ཡིན་ན་ཨ་ནི་ཁ་ཡོད་ལག་ཡོད་ཕན་ཐོགས་ཐོན་གྱི་རེད་བ། འོ་ད་སེམས་རྒྱུད་འདུལ་ཐབས་ཀྱི་སྐོར་ལ་ཆོས་མ་བཤད་པ་བྱས་ཤེས་བྱའི་རྣམ་གྲངས་བྱས་ནས་ང་འདི་ཤེས་ཀྱི་ཡོད། ང་འདི་ག་ཚོད་ཤེས་ཀྱི་ཡོད། ང་ལུང་འདི་དྲང་རྒྱུ་རིགས་པ་འདི་དྲང་རྒྱུ་ང་མཁས་པོ་འདུག་གས་ཟེར་མཁན་བཟོ་འདྲ་བྱས་ན་རེད་བ། ད་ཨ་ནི་ཤེས་བྱའི་རྣམ་གྲངས་ལ་ཕྱིན་པ་རེད། ག་གེ་མ་བྱུང་བ་རེད་བ། འོ་དེ་རེད། ཨ་ནི་དེའི་ལེགས་སྦྱར་ཅིག་བཤད། དེའི་གཞུག་གུ་དེ་ལག་པ་ཞིག་ཐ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 ག་ཟེར་དེ་རྫོགས་ཕྱིན་པ་རེད། བཤད་མཁན་གྱི་འབྲས་བུ་དེ་རྫོགས་པ་རེད། ཉན་མཁན་འབྲས་བུ་དེ་རྫོགས་པ་རེད་བ། དེ་ཡིན་དུས་དེ་ཙམ་ལ་མ་ཕྱིན་པ་བྱས་རེད་བ། དེ་ཙམ་ལ་མ་ཕྱིན་པ་བྱས་སེམས་གཏིང་ལ་མར་ཕན་འགྲོ་ཡ། ང་རང་ང་ལྟ་བུ་ཡིན་ནའི་ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་ཉོན་མོངས་དུག་གསུམ་གོང་བུ་ཡིན་རེད་བ། གོང་བུ་ཡིན་ཏེ་ཏོག་ཙམ་ཏོག་ཙམ་བླ་མའི་མན་ངག་ལ་བསམ་བློ་བཏང་ནས་རྒྱུན་དུ་བསམ་བློ་བཏང་ཡོང་དུས་སེམས་ལ་ཕན་པ་དེ་ཧ་ད་གོ་གི་འདུག་རེད་བ། དེ་ཧ་གོ་གི་འདུག། དེ་འདྲས་ཡིན་དུས་ཙང་ནས་ཨ་ནི་དེའི་ཕར་སྦྱར་ཡག་དེ་དཔེ་སྙིང་པོ་གཙོ་བོ་བྱས་རེད་བ། འོ་ད་དེ་འདྲས་བསམ་བློ་བཏང་ན་རེད་བ། ང་རང་ཚོ་ཆོས་དེ་རིང་བྱས་ན་དེ་རིང་ལམ་སང་སེམས་པ་བཟང་པོ་ཡོང་ཡག་དང་དེ་རིང་ལམ་སང་དཔེ་ཡག་པོ་ཡོང་ཡག་དེ་འདྲས་ཡོང་ཡག་ཡོད་མ། ཁོ་མུ་མཐུད་ནས་འགྲོ་དགོས་རེད་བ། ད་མུ་མཐུད་ནས་རེད་བ། ཁོང་ཁྲོ་ཟ་སྲིད་ཀྱི་རེད་ཡ། དཔེ་ཆ་བལྟས་ཚར། ཆོས་བྱས་ཚར་ནས་པ་རུ་པ་རུ་ཁོང་ཁྲོ་ཟ་སྲིད་ཀྱི་རེད། པ་རུ་པ་རུ་འདོད་ཆགས་སྐྱེ་སྲིད་ཀྱི་རེད། པ་རུ་པ་རུ་ང་རྒྱལ་སྐྱེ་སྲིད་ཀྱི་རེད། དེ་སྐྱེ་གི་འདུག་ཟེར་བྱས་ནས་ཨ་ནི་ད་ཆོས་བྱས་ན་ཆོ་མི་འདུག་ཟེར་བཞག་ན་འགྲིག་ཡ་ཡོད་མ་རེད་བ། དཔེར་ན་ང་རང་ཚོ་ཁང་པ་ཅིག་རྒྱབ་དགོས་བྱུང་ན་རེད་བ། ཁང་པ་ཅིག་རྒྱབ་ཚར་སོང་ན་ཨ་ནི་འཆར་གཞི་བཀོད་པ་ད་ག་སང་ཉིན་ལམ་སང་ཁྲ་ལྡིང་དུ་འགྲུབ་ཡ་ཡོད་མ་རེད་བ། རེད་བ། དེའི་བར་རུ་དངུལ་རྫོགས་པ་སྲིད་ཀྱི་རེད། དེའི་བར་རུ་དཀའ་ངལ་མང་པོ་འཕྲད་པ་སྲིད་ཀྱི་རེད་བ། དེ་འཇིག་རྟེན་གྱི་བྱ་བ་ཅིག་འགྲུབ་པ་ལ་ཡང་ཟེར་བ་དཀའ་ངལ་མང་པོ་ཅིག་རྒྱབ་དགོས་ཀྱི་ཡོད་ན་རེད་བ། ང་རང་ཚོའི་ཚེ་རབས་གཏན་གྱི་བདེ་བ་སྒྲུབ་ཡག་གི་ཨ་ནི་ཆོས་བཟང་པོ་ཅིག་སྒྲུབ་པ་ལ་ཨ་ནི་དཀའ་ངལ་འཕྲད་རྒྱུ་ཡོད་པ་ད་ཨ་ཅང་ཅང་། སྨྱུག་སྲིང་དགོས་ཀྱི་ཡོད་པ་ད་ཨ་ཅང་ཅང་རེད་བ། དེའི་ཐོག་ལ་སེམས་ཤུགས་མ་ཆག་པ་ཅིག་རེད་བ། ད་ང་རང་ཚོ་མུ་མཐུད་ནས་ཨ་ནི་ཉོན་མོངས་དེ་རིང་སྐྱེས་སོང་ནས་ད་ལྟ་ལམ་སང་གཉེན་པོ་བསྟེན་ཐུབ་ཀྱི་མི་འདུག་ཏོག་ཙམ་ངང་སྒུག་བྱས་ནས་དོ་དགོང་དགོང་དག་ཟེར་དུ་བ་སེམས་དེ་མར་ཞི་སོང་ན་ཨ་ནི་དེའི་གཉེན་པོ་བསྟེན་ཡོང་ག་འདུག་ད་རེད་བ། གང་ལྟར་དེ་ནི་རང་ཉིད་ཉོན་མོངས་སྐྱེ་གི་ཡོད་རེད་བ། ཆོས་བྱས་པ་དང་མ་བྱས་པ་གཉིས་བར་རུ་ཁྱད་འདི་འདུག་རེད་བ། ཆོས་བྱེད་མཁན་དང་མ་བྱས་པའི་བར་རུ་གཉིས། གཉིས་ཀ་ལ་ཉོན་མོངས་ཡོད་རེད། ཉོན་མོངས་ཡོད་རེད་དེ་ཉོན་མོངས་ཀྱི་རྗེས་སུ་འགྲོ་མ་འགྲོ་ལ་ཁྱད་པར་འདུག་རེད་བ། ཆོས་བྱེད་མཁན་དེ་གི་ཉོན་མོངས་རྗེས་སུ་འགྲོ་བཞག་གི་རེད་བ། དཔེར་ན་ཁོང་ཁྲོ་ཞིག་ཟ་སོང་ན་ད་ལྟ་ཁོང་ཁྲོ་ཟ་རེད་བ། ཁོང་ཁྲོའི་རྗེས་སུ་འགྲོ་བཞག་གི་རེད། ཁོང་ཁྲོ་ཟ་དེ་ཡང་དག་པ་ཡིན་པ་འདི་ད་ག་རེད་ད། ཁོ་ལ་ཁ་གཏད་བཅག་དགོས་རེད་ད། ཁོ་དེ་བྱེད་དགོས་རེད་ད། ཁོང་ཁྲོ་མངོན་གྱུར་མེད་ནས་ཁོང་ཁྲོའི་བསླབ་བྱའི་འོག་ལ་རྦད་དེ་འགྲོ་བཞག་གི་རེད་བ། ང་རང་ཚོ་ཆོས་ཤེས་མཁན་ཅིག་ཡིན་ན་ཁོང་ཁྲོ་དེ་ཡོང་གི་རེད། ཁོང་ཁྲོ་ཡོང་ནས་དེའི་རྗེས་ལ་འགྲོ་གི་མ་རེད། ད་དེ་ཁོང་ཁྲོ་རྗེས་གང་འཚམས་སུ་ཨ་ཁ་ཁོང་ཁྲོ་ཟ་ཚར་སོང་ཨ། ཁོང་ཁྲོ་ཟེར་མཁན་དེ་སྡུག་ཅག་ཡིན། རང་ཕུང་མཁན་དེ་གཞན་ཕུང་མཁན་ཁོ་རེད་ཤག་ཁོ་ཡག་ཁོ་ཁ་ལ་ཉན་རྒྱུ་མེད་བསམ་གཉེན་པོ་བསྟེན་ཡག་ཅིག་ཡོང་གི་རེད་བ། དེ་ནང་བཞིན་འདོད་ཆགས་སྐྱེས་ནས་ང་ལ་ཆོས་བྱེད་མཁན་དང་མི་བྱེད་མཁན་གཉིས་ཀ་ལ་འདོད་ཆགས་སྐྱེ་རྒྱུ་ཡོད་རེད། ང་རྒྱལ་སྐྱེ་རྒྱུ་ཡོད་རེད་བ། ཆོས་བྱེད་ཤེས་མཁན་དེ་གི་ཆོས་བྱེད་མཁན་གི་ཆོས་ཉམས་ལེན་བྱེད་མཁན་དེ་གི་འདོད་ཆགས་ཤིག་སྐྱེས་སོང་ན་དེའི་རྗེས་ལ་ཡ་ཉོན་མོངས་དེ་ཏོག་ཙམ་མར་ཆག་སོང་ཨ་ཁེ་ད་གིན་ང་འདོད་ཆགས་སྐྱེས་སོང་ད་དེའི་ཕྱོགས་ལ་བསམ་བློ་ཙམ་གཏོང་རྒྱུ་མེད་ཨ། དེ་ཕར་གཡུག་གི་ཡོད་བསམ་བསམ་དྲན་ཤེས་ཀྱི་རེད་བ། ཁོ་ཡག་པོ་མེད་བསམ་འདོད་ཆགས་ཀྱི་རྗེས་སུ་འགྲོ་གི་མ་རེད་བ། ཆོས་བྱེད་མི་ཤེས་མཁན་ད་ག་རང་རྗེས་སུ་འགྲོ་ཤེས་ད་རྦད་དེ་རེད་བ། འདོད་ཆགས་ཀྱི་འདོད་ཆགས་ཡང་དག་པར་འཛིན་ཅིང་ང་རྒྱལ་ཅིག་ཡིན་ནའི་ད་ག་རེད། ང་རྒྱལ་ཅིག་སྐྱེས་ཤོར་སོང་ན་རེད་བ་ད་ག་རང་རྗེས་སུ་འགྲོ་ཤེས་རེད་བ། དེ་གཉིས་གཉིས་ཁྱད་པར་ཡོད་ད་ཆོས་བྱེད་ཤེས་དང་མ་ཤེས། ཨ་ལས་དང་པོ་དེ་རེད་བ། ཆོས་བྱེད་ཤེས་མཁན་ཅིག་ཡིན་ན་ཉོན་མོངས་སྐྱེས་ཀྱང་ཉོན་མོངས་ཀྱི་རྗེས་སུ་མི་འགྲོ་ཟེར་བ། ཆོས་བྱེད་མི་ཤེས་མཁན་ཅིག་ཡིན་ན་ཉོན་མོངས་སྐྱེས་པ་ཙམ་དུ་མ་ཚད་ཉོན་མོངས་དེ་ལ་ག་རེ་ཟེར་ཡིད་ཆེས་བྱས་ནས་དེའི་རྗེས་སུ་ཤར་རྐྱང་འགྲོ་གི་རེད་བ། ཁོས་ག་ཁྲིད་སར་འགྲོ་གི་རེད། དེ་ཡིན་ཙང་ང་རང་ཚོ་ག་ཁྲིད་ས་ལ་མ་འགྲོ་བ་ཅིག་བྱེད་ཀྱི་ཡིན་ན་རེད་བ། ཨ་ནི་ག་ལེ་ག་ལེ་གཉེན་པོ་སྟོབས་སྐྱེས་ནས་ཨ་ནི་ང་ཚོ་ཐུགས་སུ་ཡོང་གི་རེད་བ། ད་དེ་ངས་ཨ་ནི་དང་པོ་ཉིད་ནས་མི་ཚེ་སྔ་མ་ནས་གོམས་ནས་རེད་བ། ཨ་ནི་དེ་འདྲས་ཀྱི་པའི་གཉེན་པོ་སྐྱེས་གཉེན་པོ་པའི་སྐྱེས་ནས་སེམས་རྒྱུད་འདུལ་ཚར་མཁན་དེ་འདྲས་ཡོད་ཀྱི་རེད། དེ་འདྲས་ཡིན་ན་ནི་ཨ་ནི་ཁ་ཁ་རེད་མ་གཏོགས་ང་རང་ཚོ་ང་དང་ང་ཞེས་བྱ་བ་ལས་དང་པོ་པ་ཡིན་ན་རེད་བ། ཨ་ནི་ངེས་པར་དུ་པའི་འོ་ད་དེ་འདྲས་ཞིག་དགོས་རེད་བ། དེ་འདྲའི་སྤྱོད་པ་བཟང་པོ་དེ་འཁྱེར་བ་བྱེད་པ་ལ་ཨ་ནི་ཁྱོད་རང་དེ་ལ་ལྟ་བ་ག་རེ་ཡོད་ཟེར་ལབ་ན་ཨ་ནི་ང་ལས་རྒྱུ་འབྲས་ཀྱི་ལྟ་བ་ཡོད། ལས་རྒྱུ་འབྲས་ཀྱི་ལྟ་བ་དེ་ཨ་ནི་གཞི་རྩ་ག་འདྲ་ཅིག་བསྟན་གྱི་རེད་ཟེར་ན་ཨ་ནི་ཀུན་གཞིའི་ནང་ནས་བཤད་པ་ནང་བཞིན་རེད་བ། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་འདི་འདྲ་ཡིན་ཟེར། རྣམ་འགྲེལ་ལེའུ་2་པ་གི་རེད་བ། རིགས་པ་དེས་གྲུབ། འོ་དེ་རེད། རྒྱུ་དགེ་བ་བསགས་ན་འབྲས་བུ་མི་དགེ་བ་འབྱུང་སྟངས་འདི་འདྲ་ཡིན། ཨ་ནི་གཞུང་ནས་བཤད་པའི་རིགས་པ་དེ་ཚུར་སྒྲུབ་ཡོང་གི་ཡིན་ན་སོ་སོའི་ལྟ་བ་དེ་ལ་ཡ་ཨ་ནི་སྒྲུབ་བྱེད་ཚད་མའི་རྒྱབ་སྣོན་ཡོད་རེད་བ། དེ་འདྲས་མེད་ན་ཨ་ནི་ང་ཚོ་མཚན་ཉིད་རྐྱང་རྐྱང་ཅིག་མར་བཤད་བཤད་པའི་སྐབས་ལ་པ་རུ་ཅིག་སླེབས་དུས་མཚན་ཉིད་དེ་རྟགས་གསལ་གཏོང་ཡ་རྐྱང་རྐྱང་ཡིན་པའི་བཟོ་ཅིག་རེད་བ། རྟགས་གསལ་གཏོང་ཡ་གི་ཡིན་པས་ཀྱང་ཤེས་བྱའི་རྣམ་གྲངས་ཡིན་པ་རྐྱང་གཅིག་ལ་ཕར་ཕྱིན་པ་ཡིན་ན་རེད་བ། ཨ་ནི་ཏོག་ཙམ་ཁྱད་མཚར་ཞེ་དྲག་ཆགས་འགྲོ་རེད་བ་ད། ཨ་ནི་ག་འདྲས་ཆགས་རེད་ཟེར་ན་ད། ཁ་ཤས་མཚན་ཉིད་དཔེ་ཆ་བལྟས་ན་སེམས་ལ་ཕན་གྱི་མི་འདུག་ཟེར་མཁན་དེ་འདྲས་འདུག་བ། ཕྱི་རྒྱལ་མིའི་ནང་ལས་ཨ་ནི་མང་པོ་ཡོང་གི་འདུག་ང་རང་ཚོ་བོད་པའི་ནང་ལས་མང་པོ་ཡོང་གི་འདུག་བ། ཁ་ཤས་ཡོང་གི་འདུག་རེད་བ། མཚན་ཉིད་དཔེ་ཆ་བལྟས་ན་ཆོ་ག་རེད་སེམས་ལ་ནི་ཕན་གྱི་མི་འདུག་ཟེར་བ་ད། འོ་ད་དེ་རང་གི་ལྟ་སྟངས་མ་ཤེས་པ་རང་རེད། དཔེ་ཆ་གོ་བ་མ་ཆགས་ན་རེད་བ། ལས་རྒྱུ་འབྲས་ཡོད་རེད་ཟེར་དུས་སྒྲུང་བཤད་དེ་ངས་ཟེར་གྱི་རེད་བ། ཡུལ་ལུགས་ཡོད་སྟངས་དེ་སོ་སོའི་སེམས་ཀྱི་ཐོག་ནས་གོ་བ་མ་ཆགས་པ་རེད་བ། འོ་འདུག་བྱས་ནས་ཡོད་སྟངས་དེའི་ཐོག་ལ་སོ་སོ་གི་ནི་མཚན་ཉིད་ཕ་གིའི་རྩོད་པ་ཙམ་མ་ཡིན་པ་རེད་བ། རྩོད་པ་ཙམ་མ་ཡིན་པ་ཨ་ནི་ལས་ལས་འབྲས་བུ་གྲུབ་སྟངས་ཀྱི་ཐོག་སོ་སོའི་ཐོག་ལ་ཕར་བསམ་བློ་བཏང་ནས་ཨ་ནི་འོ་ད་དེ་འདྲ་གི་ཐོག་ལ་དཔྱད་པ་བྱེད་དགོས་འདུག་བ། དེ་ཡིན་དུས་ཙང་ནི་དེའི་ཐོག་ལ་ཕར་ང་རང་ཚོ་གོ་བ་ཡག་པོ་ཆགས་པ་ཡིན་ན་ཨ་ནི་རྒྱུན་དུ་སོ་སོ་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཕན་ཐོགས་ཞེ་དྲག་ཡོད་རེད་བ། ཉམས་ལེན་བྱེད་མཁན་ཅིག་མ་ཡིན་ན་བཤད་རྒྱུ་རང་རེད། ཁོ་ག་གེ་ཡོད་མ། སོ་སོ་ཉམས་ལེན་མི་བྱེད་ན་སོ་སོ་ཕ་སི་དེ་དེ་ཆོས་དེ་ཕ་སི་དེ་གཡུག་རེད་བ། དེ་འདྲའི་བསྡད་བསྡད་མཁན་ཅིག་ཡིན་ན་རེད་བ། འོ་ད་དེ་འདྲའི་བསྡད་བསྡད་མཁན་ཅིག་ཡིན་ན་ཟློས་གར་འཁྲབ་མཁན་ལ་ལྟད་མོ་ལྟ་མཁན་བཟོ་ཅིག་ཡོད་རེད། ཟློས་གར་ཅིག་འཁྲབ་སོང་ན་སོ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 ་བསྡད་བསྡད་གཞས་ནི་གཏོང་གི་མ་རེད། ཞབས་བྲོ་རྒྱག་གི་མ་རེད་བ། སོ་སོ་དེ་ཨོ་ཁོས་གཞས་དེ་ནོར་སོང་ད། ཁོས་ཡག་པོ་འཁྲབ་སོང་ད་ཟེར་མཁན། མགོན་པོ་ཀླུ་སྒྲུབ་ཨ་འོ་ཟེར་འདུག་ཟེར། འཕགས་པ་ཐོགས་མེད་དེ་འབྲིང་ཅིག་རེད་ད་ཟེར་རོ། འོ་དེ་འདྲས་ཟེར་མཁན་བཟོ་ཅིག་ཡོད། སོ་སོ་ཚུགས་སུ་དེ་བསྟན་རོ། ཕ་གིར་ཕར་འགྲེལ་བཤད་རྒྱབ་རོ། དེ་འདྲས་མིན་པ་བྱས་སོ་སོ་རང་གི་སེམས་ཐོག་ལ་ཚུར་འཁྱེར་ཡོང་ན་རེད་བ། སོ་སོ་རང་གི་སེམས་ཐོག་ལ་འཁྱེར་ཡོང་ན་ནི་དེ་ཚོ་ཕན་ཐོགས་ཞེ་དྲག་ཡོད་རེད་བ། ལས་རྒྱུ་འབྲས་ལ་གོ་བ་ཆགས་རེད་བ། འོ་དེ་ཚོ་གོ། ང་རང་ཚོ་མཚན་ཉིད་པ་ཟེར་ཡག་པ་སྒྲ་དེ་གི་དེ་སྟོན་དགོས་རེད། བདག་སྒྲ་དེ་གི་རེད་བ། མཚན་ཉིད་པ་ཟེར། མཚན་ཉིད་ཀྱི་གཞུང་ནས་བཤད་པའི་ལྟ་བ་དེ་རང་གི་ཀླད་པའི་ནང་ལ་འཛུལ་ཐུབ་པ་ཅིག་དགོས་རེད་བ། ཨ་ནི་མཚན་ཉིད་པ་ཟེར་གི་རེད་བ། འོ་དེ་རེད་མ་གཏོགས། མཚན་ཉིད་ཀློག་ཤེས་པ་ཙམ་གྱིས་མཚན་ཉིད་པ་ཟེར་གྱི་ཡོད་མ་རེད་ད་རེད་བ། འོ་ད་དེ་འདྲ་ཟེར་གྱི་ཡོད། དེ་ཡིན་ཙང་ད་དེ་ཨ་ལས་ངས་ལས་དང་པོ་ང་རང་ཚོ་མི་གི་ཐོས་བསམ་བྱེད་དུས་ཙམ་ནས་བསམ་བློ་དེ་འཁྱེར་ཡོད་ན་ཨ་ནི་མར་འགྲེལ་བཤད་བརྒྱབ་ཡོང་དུས་ཙམ་ནས་ཨ་ནི་ཏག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 ་དེའི་སྒང་ལ་ཕར་གོ་བ་ལེན་ཐུབ་ཀྱི་རེད་བ། འོ་ད་དེ་རེད།